ངས་ཁ་སང་ཁ་ཉིན་ཞུ་བ་འདྲ་པོ་རེད། སྒོམ་དུས་རྒྱུན་དུ་སྦྱང་དགོས་རེད་བ། དུས་རྒྱུན་དུ་ལྷག་བསམ་བཏང་ན་སྒོམ་རེད། ད་ང་རང་ཚོ་ག་རེ་བྱས་ན་རེད་ད། ང་རང་ཚོ་ལ་ཕྱག་ད་ལྟ་ངས་ཁ་སང་ཉི་མ་ཞིག་ཞུས་ཡིན་པ་དེ་རང་རང་རེད། ཕྱག་ཞིག་འཚལ་ན་རེད། སྒོམ་ཅིག་རྒྱབ་ན་ཅི་ཟེར། ཕྱག་ཞིག་འཚལ་ན་རེད། སྐོར་ར་ཅིག་བསྐོར་ན་རེད། མཆོད་མེ་སྡོང་པོ་ཅིག་ཕུལ་ན་རེད། ཚང་མ་སྒོམ་ཡག་པོ་ཅིག་མི་ཡོང་བའི་ཡོང་བའི་གི་རེ་བ་རེད། སྒོམ་དེ་ཡག་པོ་ཅིག་ཡོང་བའི་རེ་བ་ལ་དེ་ནི་སྒོམ་གི་འོད་གསལ་གྱི་སྒྲོན་མེ་སྤར་གྱི་ཡོད་རེད། མཆོད་མེ་ཕུལ་ཡ་དེ་འོད་གསལ་གྱི་སྒྲོན་མེ་སྤར་གྱི་ཡོད་རེད་མ་གཏོགས། མར་ཅིག་བླུགས། དེ་ནས་དེ་ལ་མཆོད་སྡོང་ཅིག་སྤར། དེ་ལ་སྡོང་བོ་ཅིག་བཙུགས། དེ་ནས་དེ་ལ་མེ་ཅིག་སྤར་བཞག་ན་དེ་གིས་ག་རེ་ཕན་ཐོགས་རེད། ཅི་གང་ཕན་ཐོགས་མ་རེད་བ། དེ་ཕན་ཐོགས་ཡ་གི་དེ་ག་རེ་རེད་ཟེར་ན། དེ་བྱས་པའི་རྟེན་འབྲེལ་ལ་བརྟེན་ནས་རང་གི་རྒྱུད་ལ་སྒོམ་གྱི་འོད་གསལ་གྱི་སྒྲོན་མེ་འབར་ཡོང་ཡ་གི་རེ་བ་རེད་བ། རེ་བ་དེ་དེ་རེད་བ། རེ་བ་མཆོད་མེ་ཕུལ་ཡ་དེ་དེ་རེད་བ། ད་སྐོར་ར་སྐོར་ཡ་དེ་སྡིག་སྒྲིབ་ཅིག་ལུས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་སོང་ན་དེ་འདྲའི་ཅིག་གི་ཅིག་རྐྱེན་ཅིག་ལ་བརྟེན་ནས་དེ་ནི་ཡ་ག་རེ་ཟེར་དགོས་རེད། ད་སྣང་སྟོང་སྒྱུ་མ་ལྟ་བུའི་ལྷ་སྐུ་ཐམས་ཅད་ཀྱི་དེ་ནི་ད་ཞལ་མཇལ་གསུང་ཐོས་ནས་དེ་ནི་ང་རང་ཚོ་ལུས་ཀྱི་སྒོ་གི་སྡིག་སྒྲིབ་ཐམས་ཅད་དག་ནས་ལུས་ཀྱི་རྐྱེན་ཅིག་ལ་བརྟེན་ནས་སྒོམ་སྒྲུབ་ཉམས་ལེན་ཡག་པོ་ཡོང་ཡག་གི་རེ་བ་རེད། སྒོམ་རེད་བ། སྒོམ་གྱི་དོན་དག་རེད། ད་ཅིག་མ་ཎི་འདྲ་ཅིག་འདོན། འདོན་པ་འདྲ་ཅིག་འདོན། ཡང་ཐེངས་གཅིག་བྱེད་རྒྱུ་དེ་གས་དེ་ཕན་ཐོགས་ཀྱི་རེད་པས་ཟེར་ན་དངོས་གནས་རེད། རྒྱལ་བ་རིན་པོ་ཆེ་གིས་མཚམས་མཚམས་གསུང་གི་འདུག་འདོན་པ་ཞིག་འདོན་ཆོག་ས་ཡོད་མ་རེད། ག་ཡི་ཕན་ཐོགས། ད་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་གསུང་གི་འདུག་བ། ད་དེ་རེད་གོ། འདོན་པ་གཅིག་པུ་འདོན་ནི་ཕན་ཐོགས་མ་རེད་གསུང་གི་ཡོད་རེད་བ། འདོན་པ་འདོན་ཆོག་ཡོད་མ་རེད་གསུངས་ན་ད་མགོན་པོ་འཕགས་པ་ཀླུ་སྒྲུབ་ཀྱིས་འདོན་རྒྱུ་རྒྱགས་ཚད་གསུངས་འདུག་ཚང་མ་འཕྲོ་བརླག་རེད། རྗེ་བདག་ཉིད་ཆེན་པོ་ཙོང་ཁ་པས་འདོན་རྒྱུ་རྒྱགས་ཚད་གསུངས་འདུག་དེ་ཚང་མ་དེ་ནས་ཕ་ལོབ་བཏང་བཞག་རེད་བ། དེ་ཚང་མ་དེ་བླ་མ་རྣམ་པ་ཚང་མས་ཀྱི་འདོན་རྒྱུ་མང་པོ་བྲིས་ནས་ང་ཚོ་ལ་གནང་འདུག་དེ་ཚང་མ་འདོན་མ་དགོས་ན་ད་གང་ཡོང་མ་རེད། དེ་འདོན་དགོས་ཡག་གི་རྒྱུ་མཚན་དེ་གང་ཡིན་དེ་ཧ་གོ། འདོན་འདོན་འདོན་ཡང་ཐེངས་འདོན་འདོན་ཅིག་དད་པ་སྐྱེ། ངས་ད་སང་ཁ་སང་ལབ་སོང་བ་དེ། འདོན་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 དད་པ་སྐྱེ། དད་པ་སྐྱེ་ནི་དེ་ནི་དད་པའི་གི་མེ་ཏོག་འདྲ་དེ་ཡར་ཁ་ཕྱེ་ཡོང་དུས་དེ་འདི་ནང་ནས་ཟེའུ་འབྲུ་དང་དེ་ནི་ས་བོན་དང་སོན་དང་མང་པོ་ཞིག་དེ་སྐྱེ་ཡོང་གི་ཡོད་རེད་བ། ད་དེའི་དྲི་མ་དང་དེ་ཚང་མ་སླེབས་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་འདོན་པ་འདོན་ཡ་དེ་སྒོམ་རེད། ད་སྒོམ་གི་ད་འདི་ག་རེ་ཟེར་དགོས་རེད། ད་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཤར་ཡ་དོན་དག་ལ་དེ་འདོན་པ་འདོན་གི་ཡོད་རེད། རེད་བ། ད་དེ་རེད། ད་གནས་སྐོར་ཡ་གི་དེའི་དོན་དག་སྒོམ་རེད། སྒོམ་གི་སྒོམ་ཟེར་དུས་ཙམ་པ་སྒོམ་ཙོག་ཙོག་ཅན་དེ་ཅན་དེ་བྱ་བ་གཅིག་པུ་དེ་སྒོམ་མ་རེད། སྒོམ་ལ་མང་པོ་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་པའི་སྒོམ། སྙིང་རེད་བ། ད་སྙིང་རྗེ་སྒོམ་པ། དེ་ཚོ་ཚང་མ་བྱང་ཆུབ་ཀྱི་སེམས་སྒོམ་པ་རེད་བ། བྱང་ཆུབ་ཀྱི་སེམས་སྒོམ་པ་ད་སྙིང་རྗེ་རེད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ད་སྡུག་བསྔལ་དེ་ཚོ་བསམ་ནས་སྙིང་རྗེ་བསམ་པ་འགྲུབ་པ་རེད་བ། དཔེར་ན་ང་རང་ཚོ་ཡིན་ན་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་ནས། ད་མི་རྟག་པའི་ཚུལ་དགུ་འདྲ་པོ་ཅིག་ལ་ད་དེ་ལ་རྣམ་པ་རིམ་པ་འདྲ་པོ་ཚུལ་གསུམ་གསུངས་ཡོད་རེད། ད་དེ་གསུམ་དེ་གི་ནང་ནས་ད་རིམ་པ་བཞིན་དུ་ཅིག་ཕར་བསྡོམས་ཡོང་དུས་མི་འདྲ་བ་འདྲ་པོ་ཅིག་གི་དགུ་གསུངས་འདུག་བ། ད་དེ་ཚང་མ་དེ་ལ་བསམ་བློ་ཡག་པོ་བཏང་། སྐར་མ་རབ་རིབ་མར་མེ་ཟེར་རྒྱུ་དེ་གཞི་རེད། སྒྱུ་མ་ཟིལ་པ་ཆུ་བུར་ཟེར་རྒྱུ་དེ་ལམ་རེད། རྨི་ལམ་གློག་དང་སྤྲིན་ཟེར་རྒྱུ་དེ་འབྲས་བུ་རེད། དེ་འདྲས་ཀྱི་དེ་ནི་གཞི་ལམ་འབྲས་བུ་གསུམ་དེ་ག་བ་ལ་བལྟས་པ་ཡིན་ན་ཡང་ཚང་མ་གནས་ཚུལ་དེ་དེ་འདྲས་ཅིག་རེད་འདུག་བསམ་པ་འདྲ་བ་ཅིག་དེ་དེ་འདྲས་ཅིག་སེམས་ལ་འཁོར། དེ་སེམས་ལ་ཅིག་འཁོར་ཡོང་དུས་གནས་ཚུལ་དེ་མི་རྟག་པ་ཡིན་པ་དེ་གཞི་མི་རྟག་པ། ལམ་མི་རྟག་པ། འབྲས་བུ་ཡང་མི་རྟག་པ། སངས་རྒྱས་བཅོམ་ལྡན་འདས་ཟེར་རྒྱུ་དེ་ཡང་མི་རྟག་པའམ་སྟོང་པ། སངས་རྒྱས་ཤཱཀྱ་ཐུབ་པས་གསུངས་འདུག་བ། སངས་རྒྱས་ང་ལ་སངས་རྒྱས་ཞེས་སུ་མཐོང་། སངས་རྒྱས་དོན་ནམ་ཡང་རྙེད་པར་མི་འགྱུར་གསུངས་འདུག་བ། རྙེད་མི་འགྱུར་གསུངས་འདུག་བ། སངས་རྒྱས་ཟེར་རྒྱུ་དེ་བདེན་པར་མཐོང་ན་སངས་རྒྱས་ཚུལ་ནི་ཡོད་མ་རེད་ཟེར་འདུག་བ། སངས་རྒྱས་བདེན་པར་གྲུབ་པ་ཡོད་མ་རེད། སངས་རྒྱས་མི་རྟག་པ་རེད་གསུངས་འདུག་བ། འོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ད་འདུག་སེ་བསམ་བློ་བཏང་ཡོང་དུས། དེ་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ད་དེ་ཚོ་ཚང་མ་ལ་ཧ་གོ་མཁན་ང་རང་འདྲ་པོ་ཞིག་ཡིན་ན་ངས་ཏོག་ཙམ་ཧ་གོ་གི་ཡོད། དེ་ཡིན་ན་ཡང་སེམས་ཅན་གཞན་དེ་ཚོ་ད་འདི་དཔེར་ན་ཅིག་གྲོང་པ་དེ་ཚོ་རེད། རྟ། ལུག་བ་ལང་། དེ་ནས་ཞི་མི། ཁྱི། ད་དེ་ཚོ་གྲས་ཀྱི་ཁྱོན་ནས་ཧ་གོ་གི་ཡོད་མ་རེད་བ། བདེན་པའི་དེ་ཉིད་མི་རྟག་པ་ཡིན་པའི་ཚུལ་ཧ་མ་གོ་བ། སེམས་ཅན་དེ་ཚོ་ལ་སྙིང་རྗེ་བསམ་པའི་སྙིང་རྗེ་དེ་རང་བཞིན་གྱིས་སྐྱེ་ཡོང་གི་ཡོད་རེད། དེའི་སྙིང་རྗེ་དེ་གིས་བྱས་ནས་དེ་ནི་སྙིང་རྗེ་སྒོམ་གྱི་ཡོད་རེད། སྙིང་རྗེ་སྒོམ་ཟེར་ནས་རྡོག་རྡོག་ཅིག་སྒོམ་བྱ་ཡ་ཅིག་ཅང་ཡོད་ས་མ་རེད་བ། སྙིང་རྗེ་རྡོག་རྡོག་ཅིག་ཕ་གི་ཅོག་ཙེ་སྒང་མཆོད་བཤམས་སྒང་དེ་ལ་བཞག་ནས་དེ་ནི་སྒོམ་དགོས་ཀྱི་ཡོད་ན་ན་ཡང་ཅིག་རེད་བ། དེ་འདྲ་མ་རེད་བ། སེམས་ཅན་དེ་ཚོ་ཚང་མ་སྙིང་རྗེ། འདི་ཚོ་སྐར་མ་རབ་རིབ་མར་མེ་གི་རྒྱུ་མཚན་ཧ་མ་གོ། སྒྱུ་མ་ཟིལ་པ་ཆུ་བུར་གྱི་རྒྱུ་མཚན་ཧ་མ་གོ། རྨི་ལམ་གློག་དང་སྤྲིན་ལྟ་བུ་གི་འདུས་བྱས་ཀྱི་ཆོས་དེ་དག་ཐམས་ཅད་ཀྱི་འགྲོ་སྟངས་འདུག་ཚུལ་ཧ་མ་གོ་ནས་དེ་འདྲ་ཅིག་རེད་སྙིང་རྗེ་བསམ་པའི་གི་དེ་ནི་དཔེ་སྙིང་ཐག་པ་ནས་སྙིང་རྗེ་སྐྱེ་གི་ཡོད་རེད་བ། ད་འབུ་རེད། རྟ་རེད། བ་ལང་རེད། སྤྲེའུ་རེད། ད་ང་རང་ཕར་རྒྱབ་རོགས་ཚུར་རྒྱབ་ཚང་མ་སྙིང་རྗེ་བསམ་པའི་རང་ལ་བལྟས་ནས་སྙིང་རྗེ། གཞན་ལ་བལྟས་ནས་སྙིང་རྗེ། དེ་ནི་སྙིང་རྗེ་དེ་ཕྱོགས་རིས་མེད་པའི་སྙིང་རྗེ་ཞིག་སྐྱེ་གི་ཡོད་རེད། དེ་ནི་འདི་འདྲའི་ཙོག་ཙོག་བྱས་དེ་ལ་བསམ་བློ་བཏང་ཡོང་དུས་སྒོམ་ཟེར་གི་ཡོད་རེད་བ། མ་རེད། ངས་འདི་འདྲ་ཞིག་གོ་སོང་། ང་རང་འདི་འདྲ་ཞིག་བསམ་གི་ཡོད་རེད་བ། ངས་ནམ་རྒྱུན་འདི་འདྲ་ཞིག་སྔ་མ་ཆུང་ཆུང་སྒང་དུ་བསམ་གི་ཡོད་ད། སྙིང་རྗེ་སྒོམ་ཟེར་གི་འདུག་ག་འདྲ་ཅིག་སྒོམ་དགོས་ཀྱི་ཡོད་ན་སྒོམ་སྟངས་འདྲ་དེ་མ་ཤེས། སྙིང་རྗེ་སྒོམ་ཟེར་དུས་ག་འདྲ་ཅིག་སྒོམ་དགོས་ཀྱི་ཡོད་ན། སྙིང་རྗེ་ཟེར་དུས་ག་དུས་ཡིན་ན་སྙིང་རྗེ་བྱས་ནས་ཁྱི་འདྲ་དང་ཞི་མི་འདྲ་དང་དེ་ཚོ་མགོ་ཕུར། དེ་ཚོ་ལ་རྩམ་པ་ཐུར་མ་གང་རེ་ཚོ་སྤྲད་མགོ་ཕུར་ཕུར་བྱས་ན་དེ་སྒོམ་པ་ཡིན་ན། སྙིང་རྗེ་སྒོམ་སྟངས་འདྲ་བོ་ག་འདྲ་ཡིན་ན་བསམ་པ་འདྲ་བོ་བསམ་གི་ཡོད་ད་དེ། སྙིང་རྗེ་སྒོམ་སྟངས་ལ་འདྲ་མི་འདྲ་མང་པོ་ཡོད་མདོག་ཁ་པོ་འདུག་ད་བསམ་བློ་བཏང་དུས། དེ་ད་ལྟ་འདི་སྙིང་རྗེ་སྒོམ་པའི་གི་སྒོམ་སྟངས་འདྲ་བོ་དེ་ང་རང་ཚོ་སྤྱིར་བཏང་བའི་སྙིང་རྗེ་སྒོམ་སྟངས་དེ་དེ་རེད་འདུག་བསམ་གི་འདུག་དེ་འདྲ་རེད་འདུག་བ། སྐར་མ་རབ་རིབ་མར་མེ་དང་འདི་ཚོ་གི་དོན་དག་དེ་ཚོ་སྟོང་ཉིད་དང་མི་རྟག་པའི་དོན་དེ་རྩ་བ་ནས་ཧ་གོ་གི་ཡོད་མ་རེད་བ། སྙིང་རྗེ་བསམ་ད་དེ་ཧ་མ་གོ་ནས་ཞེ་སྡང་གི་དབང་དུ་གྱུར། དེ་ཧ་མ་གོ་ནས་འདོད་ཆགས་ཀྱི་དབང་དུ་གྱུར། དེ་ཧ་མ་གོ་ནས་དེ་ནས་གཏི་མུག་གི་དབང་དུ་གྱུར། དེ་ག་རེ་ཟེར་དགོས་རེད། ང་རྒྱལ་གྱི་དབང་དུ་གྱུར། ཕྲག་དོག་གི་དབང་དུ་གྱུར་ནས་ཡོད་བསྡད་མཁན་གྱི་སེམས་ཅན་འབུ་སྲིན་གཅིག་ནས་བྱས་པའི་གི་ལྷ་ཡི་དབང་པོ་བརྒྱ་བྱིན་ནས་བྱས་པའི་གི་ཚང་མ་ད་དེ་འདྲ་ཅིག་གི་དཔེ་དེ་ཁོ་རང་རྒྱལ་པོ་གསེར་གྱི་འཁོར་ལོ་བསྒྱུར་བའི་རྒྱལ་པོ། དེ་ནས་དཔེ་དེ་དངུལ་གྱི་འཁོར་ལོ་བསྒྱུར་བའི་རྒྱལ་པོ། རིན་པོ་ཆེ་རྣམ་པ་སྣ་ཚོགས་པའི་འཁོར་ལོ་བསྒྱུར་བའི་རྒྱལ་པོ་ལ། རྒྱལ་པོ་ཡིན་ན་ཡང་དེ་ཚོ་ཧ་གོ་གི་ཡོད་རྒྱུ་མ་རེད། ཧ་མ་གོ་མཁན་སེམས་ཅན་དེ་ཚོ་ལ་སྙིང་རྗེ་བསམ་པའི་གི་དེ་ནི་དཔེ་དེ་རང་བཞིན་གྱིས་མེད་པའི་དཔེ་སྙིང་རྗེ་ཅིག་སྐྱེ་ཡོང་གི་འདུག་བ། དེ་ག་ང་ཁྱི་ལ་སྙིང་རྗེ་བ་ཞིག་གཅིག་པུ་མ་རེད། དཔེར་ན་ང་རང་འདི་ཕྱི་རྒྱལ་དུ་ཚོ་ཁྱི་ལ་སྙིང་རྗེ་ཞེ་པོ་ཅིག་འདུག་ཡང་ཞི་མི་ལ་མ་དགའ་བྱས་འགྲོ། ཞི་མི་ལ་དགའ་པོ་བྱས་ཁྱི་ལ་མ་དགའ་བྱས་འགྲོ། ཁྱི་དང་ཞི་མི་གཉིས་ཀ་ལ་དགའ་པོ་བྱས་ཡང་བྱ་དེ་ལ་མ་དགའ་བྱས་འགྲོ། འདི་འདྲ་མ་ཡིན་པ། དགའ་མི་དགའ་གི་སྐད་ཆ་དང་ཅིག་བརྩེ་མི་བརྩེ་གི་སྐད་ཆ་དེ་མ་ཡིན་པ། སེམས་ཅན་ཕྱོགས་དང་རིས་སུ་མ་ཆད་པའི་སེམས་ཅན་དེ་དག་ཚང་མ་སྙིང་རྗེ་བསམ་པ་ཞིག་དང་ག་རེ་རེད། སྙིང་རྗེ་སྐྱེ་དགོས་ག་རེ་ཟེར་ན། མི་རྟག་པའི་ཚུལ་དེ་ཧ་གོ་གི་ཡོད་མ་རེད། བྱས་ཙང་ཉོན་མོངས་པ་དུག་གསུམ་དུག་ལྔའི་གི་དབང་དུ་གྱུར་ནས་དཀའ་ལས་འདུག་བསམ་པའི་གི་རེད་བ། དེ་ཐག་རིང་ས་ནས་བསམ་བཏང་ན་སྐྱེ་བ་དང་ན་བ་དང་རྒ་བ་དང་འཆི་བ་ཟེར་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཆུ་བོ་ཆེན་པོ་འདི་འདྲ་ཞིག་འཁོར་ནས་བསྡད་ཡོད། སྙིང་རྗེ། རང་ཡང་དེ་ག་རང་རེད། སེམས་ཅན་འདི་དག་ཚང་མ་རེད་བསམ་པའི་རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་བ། རང་ལ་བལྟས་ནས་སྙིང་རྗེ་སྒོམ། གཞན་ལ་བལྟས་ནས་ཡང་སྙིང་རྗེ་སྒོམ་གསུངས་འདུག་བ། རང་ལ་བལྟས་ནས་སྙིང་རྗེ་སྒོམ། གཞན་ལ་བལྟས་ནས་སྙིང་རྗེ་སྒོམ། ཁྱོད་ལ་བལྟས་པས་ཡིད་རེ་སྐྱོ། ང་ལ་བལྟས་པས་ཡིད་རེ་སྐྱོ། ང་གཉིས་གཉིས་ཀ་ལ་བལྟས་ནས་ཡིད་རེ་སྐྱོ་གསུངས་འདུག་བ། འོ་དེ་རེད་ཟེར། དེ་འདྲ་བྱས་ནས་དེ་ནི་དེ་ཙོག་ཙོག་བྱས་ནས་བསྡད་ནས་བསམ་བློ་བཏང་དུས་ལུས་བ་སྤུ་གཡོ། མིག་ནས་མཆི་མ་འཁྲུག་ཡ་ཅིག་ཡང་དད་པ་ནང་བཞིན་ཅིག་སྙིང་རྗེ་དེ་སྐྱེ་ཡོང་ཡ་ཅིག་ཡོད་ས་རེད་པ། འོ་དེ་སྒོམ་ཟེར་རེད། སྒོམ་ཟེར་དེ་རེད་པ། དེ་ལ་བསམ་བློ་བཏང་ནས་ཡང་ནས་ཡང་དུ་འདྲིས་བཅུག་དུས་དེ་ནི། རང་ལས་གཞན་གཅེས་པའི་གི་བྱང་ཆུབ་ཀྱི་སེམས་ཟེར་མིང་རྫིག་པོ་དེ་རང་བཞིན་གྱིས་ཤར་ཡོང་གི་ཡོད་ས་རེད་བ། ད་དངོས་གནས་དྲང་གནས་ང་རང་ཚོ་ཚང་མ་གཅིག་པ་རེད་བསམ་པ་དང་པོ་བདག་གཞན་མཉམ་པའི་སྙིང་རྗེ་ཟེར་ཡ་དེ། དེ་ནས་གཞི་ནས་དེ་ག་ལེ་ག་ལེ་དེ་ནི་བདག་ལས་གཞན་གཅེས་པའི་སྙིང་རྗེ་ཟེར། རེད་བ། བདག་ལས་གཞན་རྩ་ཆེ་བ་གི་སྙིང་རྗེ་དེ་སྐྱེ་གི་ཡོད་ས་རེད་བ། དེ་འདྲ་ཅིག་དང་པོ་བདག་གཞན་མཉམ་པའི་སྙིང་རྗེ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་བ། བདག་བདེ་བར་འདོད་ན་གཞན་ཡང་བདེ་བར་འདོད་པ་གཅིག་པ་རེད་བསམ་པ་ཅིག་ད་དེ་ཡིན་དུས་དེ་ནི་ཁོང་ཚོ་བདེ་བར་འདོད་ཀྱི་ཡོད་རེད་དེ། བདེ་བའི་རྒྱུ་ག་རེ་རེད་ཟེར་ན། མི་རྟག་པ་ཡིན་པ་ཧ་གོ་ན་བདེ་བའི་རྒྱུ་དེ་གཞི་བཏིང་གི་ཡོད་རེད། དེ་ཧ་མ་གོ། སྟོང་པ་ཡིན་པ་དེ་ཧ་གོ་ན། སྟོང་པ་ཡིན་པ་དེ་ཧ་གོ་ན། དེ་ཚོ་ཚང་མ་ལ་ཆགས་དགོས་དོན་ཞེན་དགོས་དོན་དེ་ལ་འཛིན་དགོས་དོན་ཡོད་མ་རེད་དེ། དེ་ཚོ་ལ་ཧ་མ་གོ་ནས་སྟོང་པ་ཡིན་པ་ཧ་མ་གོ་བར་དེ་ནི་དེ་ཚོ་ལ་ཞེན་པ་དང་འཛིན་པ་གི་དབང་གིས་ཁོང་ཚོ་ལ་སྡུག་བསྔལ་ཞེ་པོ་ཅིག་འདུག་རང་སྲོག་བཅད་གཞན་སྲོག་བཅད། དེ་ནས་སྲོག་གཅོད་ཀྱི་ལས་ཀ། དེ་ནས་མ་བྱིན་ལེན་གྱི་ལས་ཀ། དེ་ནས་ཅིག་རྐུ་མ་རྐུ་ཡ་ལ་སོགས་པ་གི་ད་དཔེ་མི་དགེ་བ་བཅུ་ཟེར་རྒྱུ་མི་འདུག་ད་མི་དགེ་བ་མང་པོ་འདི་དེ་འདྲ་ཅིག་བསགས་བསྡད་ཀྱི་ཡོད། སྙིང་རྗེ། ང་རང་དེ་ག་རང་རེད། གཞན་ཡང་དེ་ག་རང་རེད་བསམ་པ་ཅིག་ང་ཚོ་གཉིས་ཀ་གཅིག་པ་རེད། སྡིག་པ་བསགས་ན་གཅིག་པ་བསགས་སྟངས་གཅིག་པ་རེད་འདུག་དགེ་བ་སྒྲུབ་དགོས་ཀྱི་རེད། འདོད་པ་བདེ་བ་འདོད་པ་ཡང་གཅིག་པ་རེད་འདུག་མི་དགེ་བ་མེད་ཙང་མི་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། གཅིག་པ་གཅིག་རྐྱང་རེད་བསམ་པའི་བདག་གཞན་མཉམ་པ་གི་སྙིང་དེ་ཡོང་དགོས་ཟེར་བ། སྔ་མ་དེ་རིང་ཁ་སང་ང་ཚོ་དེ་མི་འདུག་བདག་དང་དགའ་རོགས་ཡིན་བསམ་གྱི་འདུག་བ། ག་དུས་ཡིན་ན་ང་དང་དགའ་རོགས་ཡིན། ང་ཕྱག་ཆེན་སྒོམ་མྱོང་། ང་རྫོགས་ཆེན་སྒོམ་མྱོང་། ང་དང་དགའ་རོགས་ཡིན། ཁོ་ཚོ་སྙིང་རྗེ་བསམ་པ་འགྲོ་ཡང་དེ་མཐོང་ཆུང་བྱས་ཏེ་བསམ་ཁོ་གི་འདུག་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད། ཨ་ཏི་ཤ་དེ་ཚོ་གི་ དེ་མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ་ཟེར་ནས་དེ་འདྲ་བྱས་ནས་གསུངས་འདུག་བ། ཨ་མ་ཡིན་པ་ཧ་གོ་བ་བྱས་ནས་དེ་མ་ཡིན་པ་དེ་ལ་དེ་ནི་དྲིན་ཆེན་པོས་བསྐྱངས་པ་ཤ་སྟག་ཡིན་པ་ཧ་གོ་བ་བྱས་ནས་གསུངས་འདུག་བ། དེ་ཡང་ཁོ་རང་གསུང་སྲོལ་གཅིག་རེད། ཡང་གསུང་སྲོལ་ང་རང་ཚོའི་ད་ལྟ་ཞི་བ་ལྷ་དང་དེ་ཚོ་གི་ད་ལྟ་སྤྱོད་འཇུག་གི་ནང་ལ་གསུང་ཡ་འདྲ་པོ་བྱས་པ་ཡིན་ན་དེ་གསུངས་འདུག་བ། འདི་གོ་བདེ་འདུག་བ། དེ་ཏོག་ཙམ་ཨ་མ་དང་གཅིག་ཟེར་དེ་ཚོ་གོ་བརྡ་བདེ་པོ་རེད་འདུག་ཡིན་ན་ཡང་དེ་གི་སེམས་ལ་དེ་ཙམ་ཅིག་ང་འདྲ་པོ་ཅིག་ལ་དེ་ཙམ་ཅིག་གཡོ་འགུལ་ཐེབས་ཀྱི་མི་འདུག་བ། ད་དེ་མིན་པ་བྱས། རྒྱལ་སྲས་བདག་ཉིད་ཆེན་པོ་ཞི་བ་ལྷ་ཡིས་གསུངས་པ་འདྲ་པོ་བྱས་ནས་ཁོ་རང་མ་ཤེས་པ་དྲིན་དྲན་པ་ཟེར་ཡ་དེ་ཡིན་ད་ཡིན་ཡིན་ད་ཡིན་རེད་བ། དེ་ལྟར་ཡིན་ད་ཡིན་དེ་མ་གཞི་གཙོ་བོ་སེམས་ཅན་ཐམས་ཅད་ཀྱི་ང་རང་ཚོ་རང་གཞན་གཉིས་ཀ་བདེ་བ་འདོད་པ་གཅིག་པ་རེད་བསམ་པ་དེ་ཀྱང་དཔེ་མི་སྲིད་གོ་བདེ་པོ་འདུག་བ། རེད་བ། རེད་བ། ང་རང་ཚོ་ལ་ཁ་ལག་ཟ་དགོས་ཀྱི་ཡོད། ཁོ་རང་ཚོ་ཁ་ལག་ཟ་དགོས་ཀྱི་ཡོད་རེད། རེད་བ། ང་རང་ཚོ་ལ་བདེ་མོ་དགོས་ཀྱི་ཡོད། གཟུགས་པོ་ཐང་པོ་དགོས་ཀྱི་ཡོད། ཁོ་ཚོ་ལ་གཟུགས་པོ་ཐང་པོ་དགོས་ཀྱི་ཡོད་རེད། ང་ཚོ་ལ་ཅིག་ཁྲ་ཁྲ་ཤིག་ཤིག་དགོས་ཀྱི་ཡོད་རེད། ཁོ་ཚོ་ལ་ཁྲ་ཁྲ་ཤིག་ཤིག་དགོས་ཀྱི་ཡོད་རེད། སྙིང་རྗེ་རེད་བ། ང་ཚོ་ལ་ཆར་པ་བབས་ན་དགའ་གི་ཡོད་མ་རེད། ཁོ་ཚོ་ལ་ཆར་པ་བབས་ན་དགའ་གི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་བ། ང་ཚོ་ལ་ཉི་མ་ཤར་ན་དགའ་པོ་ཡོད་རེད། ཁོ་ཚོ་ལ་ཉི་མ་ཤར་ན་མ་དགའ་པོ་ཡོད་རེད། ད་དེ་ལ་སོགས་པ་གི་ཅིག་བདེ་བ་འདོད་པ་ལ་གཅིག་པ་སྡུག་བསྔལ་མི་འདོད་པ་ལ་གཅིག་པ་ཡིན་པ་ལ། བདེ་བའི་གི་བདེ་བ་དེ་སྒྲུབ་མ་ཤེས་ནས་རྨོངས་ནས་བསྡད་ཡོད་རེད། སྙིང་རྗེ་བསམ་པ་ཅིག་རེད་བ། སྡུག་བསྔལ་གྱི་སྡུག་བསྔལ་མི་འདོད་པ་ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་དེ་ངམ་ངམ་ཤུགས་ཀྱིས་སྒྲུབ་ནས་བསྡད་ཡོད་རེད། སྙིང་རྗེ་ང་དང་གཅིག་པ་རེད་བསམ་པ་འདྲ་པོ་ཞིག་བྱས། ད་ང་རང་ཚོ་གཅིག་པ་རེད་འདུག་བསམ་པའི་དང་པོ་བདག་གཞན་མཉམ་པའི་གི་བློ་དེ་བྱས། དེ་ནི་གང་འཚམ་གང་འཚམ་དེ་ནི་ད་ང་ད་གང་ཡིན་ན་ཡིན་མི་གཅིག་རེད། རེད་བ། ད་གཞན་དུ་སོ་ད་གཞན་འགྲོ་བ་རིགས་དྲུག་གི་སེམས་ཅན་ཟེར་དུས་ཙམ་པ་འབུམ་གཅིག་མ་རེད། དེ་ནས་གཅིག་བྱེ་བ་གཅིག་མ་རེད། དུང་ཕྱུར་གཅིག་མ་རེད། ཁྱོན་ནས་ཁོ་རང་གྲངས་ལས་འདས་པའི་གི་སེམས་ཅན་ཟེར་གི་རེད་བ། མི་འབོར་ཁོ་རང་དེ་རིང་ཁ་སང་ག་རེ་ཟ། བི་ལི་ཡན་17། བི་ལི་ཡན་ག་ཚོད་ཟ་གཅིག་ཟེར་ནས་བི་ལི་ཡན་70་ཟེར་ན་ག་ཅིག་ཡོད་མ་རེད་བས། ད་དེ་ཧ་ཡ་གོ་མ་སོང་། བི་ལི་ཡན་ག་ཚོད་ཡོད་ཡིན་ན་ད་མི་འབོར་ཞེ་པོ་ཅིག་ཡོད་རེད་བ། མི་འབོར་གཅིག་པུ་སྐད་ཆ་རེད། ད་སེམས་ཅན་གྱི་དེ་ནི་རྡོ་ཡི་འོག་གི་རྡོ་ལེབ་གཅིག་གི་འོག་གི་སེམས་ཅན་དང་དེ་ཚོ་ཚང་མ་ནི་གཅིག་བརྩིས་ཡོང་ན་གྲངས་ལས་འདས་པ་ཞིག་ཡོད་རེད། སེམས་ཅན་གྲངས་ལས་འདས་པའི་གི་སྐྱིད་སྡུག་དེ་བསམ་བློ་ཞིག་བཏང་ཡོང་། དེ་ཚོ་ཁོ་རང་ཚོ་དང་གི་སྐྱིད་སྡུག་དེ་གནད་འགག་ཆེ་འདུག་ང་མི་གཅིག་གི་སྐྱིད་སྡུག་ག་ཡེ་མི་འདུག་དེ་ད་ག་ད་གནས་སྐབས་འགྲིག་འགྲོ་གི་རེད་བསམ་པ་འདྲ་པོ། ད་གཞན་གྱི་དེ་ཚོ་སྙིང་རྗེ་དེ་ཚོའི་དོན་དག་ངས་ཅིག་གང་ཐུབ་ཐུབ་ཀྱི་སྒྲུབ་ཀྱི་ཡིན་ཨ་བསམ་པའི་གི་ད་དེ་ག་རེ་ཟ་བྱམས་པ་ཟེར་མཁན་དེ་སྐྱེ་གི་ཡོད་རེད་བ། རེད་བ། བྲལ་འདོད་ཀྱི་སྙིང་རྗེ་དང་ལྡན་འདོད་ཀྱི་བྱམས་པ་ཟེར་གྱི་འདུག་བ། བྲལ་འདོད་ཟེར་དེ་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་ཟེར་རེད་བ། བདེ་བ་ལྡན་འདོད་ཀྱི་བྱམས་པ་ཟེར་དེ་བྱམས་པ་ཟེར། ཨིན་ཇི་སྐད་ལབ་ཟེར་གྱི་འདུག་བ། ལབ། འོ་དེ་ལབ་ཟེར་མཁན་དེ་འོ་དེ་འདྲས་བྱས་ནས་སྐྱེ་གི་ཡོད་རེད། སེམས་ཅན་ལ་སེམས་ཅན་བདེ་བ་དང་ལྡན་ན་གང་དྲག་བསམ་པའི་སྨོན་ལམ་ཅིག་བརྒྱབ། ལག་པ་ཐལ་མོ་ཅིག་བརྒྱབ་པ་མ་ཅིག་ཚང་མ་ང་ལ་མ་ན་བར་ཤོག་ང་མ་ཚ་བར་ཤོག་མ་བསམ་པ། སེམས་ཅན་ཐམས་ཅད་མ་ཚ་བ་ཅིག་དང་སེམས་ཅན་ཐམས་ཅད་མ་ཆག་པ་ཅིག་དང་མ་ན་བ་ཅིག་དང་སེམས་ཅན་ཐམས་ཅད་ལ་བདེ་བ་ཁོ་རང་གང་ཡོད་པ་དེ་འགྲུབ་པ་ཅིག་བྱུང་ན་ཨ་བསམ་པ་ཅིག་དེ་ཞོར་ལ་དེ་ཤུགས་ཆེ་བ་བསམ་དགོས་རེད་གསུངས་པ། དང་པོ་ང་ཚོ་ཚང་མ་ཟེར་ཡ་དེ་དགོས་ཀྱི་ཡོད་རེད། དེ་ནི་ག་ལེ་ག་ལེ་ག་ལེ་དེ་ནི་གཞན་བསམ་པ་གི་དེ་བློ་དེ་སྐྱེ་ཡོང་དུས་སྒོམ་ཟེར་གྱི་རེད་པ། དེ་ལ་ད་ལྟ་ངས་ཟེར་ཡ་དེ་སྒོམ་ཟེར་ཡ་དེ། མ་འདི་ང་ཚོས་ང་ཆུང་ཆུང་སྒང་ལ་དེ་རྙོག་དྲ་དེ་ཡོང་མྱོང་། སྒོམ་དེ་ག་འདྲས་སེ་རྒྱག་དགོས་ད་ཕྱག་ཆེན་སྒོམ་ཟེར་འདི་ཚོ་ཡག་པོ་ཧ་གོ་གི་འདུག་ད་ང་ཕྱག་ཆེན་སྟོང་པ་ཉིད་སྒོམ་ཟེར་འདི་སྟོང་པ་ཉིད་ལ་བཞག་བཞག་ནས་དེ་སྟོང་པ་ཉིད་ཀྱི་དེ།